རྗེས་མ་ཟ་ཡ་ཡིན་ད། ད་རིང་ང་མོག་མོག་ཟ་ཡ་ཡིན། ད་ངས་དེ་མོག་མོག་དེ་ཟ་ལ། མོག་མོག་ཆེན་པོ་ཞེ་པོ་འདུག་ད། དངོས་གནས་དྲང་གནས་དེ་འདྲའི་མོག་མོག་ཆེན་པོ་ངས་ད་ལྟ་བར་དུ་ཟ་ཁང་ནང་མཐོང་མ་མྱོང་། ཁུ་བ་དེ་ཡང་འདི་རེད་མི་འདུག་ཁ་ཤས་ཁ་ཤས་ཡང་ཞག་ཚི་ཅན་ཅན་ཡོད་པ་དེ་རེད་མི་འདུག་ཁུ་བ་དེ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟ་གྲོགས་པོ་ནང་སླེབས་བསྡད་ཡོད། ད་ཁ་སང་ང་འདི་ལ་ཡོང་ཡས་ཀྱི་སྔོན་ལ་ངའི་གྲོགས་པོ་ལ་ང་ཡོང་གི་ཡིན་ཟེར་མ་ལབ་པ་བྱས། སབ་སི་ཀ་རའིབ། སབ་སི་ཀ་རའིབ་ལབ་ཤག་སར་པ་རའིཛ། སར་པ་རའིཛ་སྤྲད་ཡ་ཆེད་ཡིན་པ། ད་ངས་སར་པ་རའིཛ། སབ་སི་ཀ་རའིབ་དང་སར་པ་རའིཛ་དེ་གཉིས་འཁྲུག་གི་འདུག་དགོངས་དག་ད་ང་ལ་དགོས་ཡ་དེ་སབ་སི་ཀ་རའིབ་དགོས་ཀྱི་རེད་བ། འོ་དེ་འཁྲུག་འགྲོ་གི་འདུག་དགོངས་དག་ཞུ་ཡ་ད། སར་པ་རའིཛ་སྤྲད་ག་བྱེད་འདུག་ག་ནས་གྲོགས་པོ་ལས་ཀ་ནས་དགོངས་པ་ཞུ་མ་ཞུ་བ་བྱས། ད་གྲོགས་པོ་ལ་གཟའ་ཉི་མ་ལ་མ་གཏོགས་ཆུ་ཚོད་མི་འདུག་གུང་སེང་མི་འདུག་ད་ང་རང་གཅིག་པོ་འཛུལ་བསྡད་ཡ་སྟེ། ད་ཡིན་ན་ཡང་། ལས་ཌྲོན་ཉོས་ར་ཁ་སང་། ད་ལྟ་ང་ཕྱི་ལོགས་དེ་བ་ལ་བཏང་ནས་ཁང་པ་དེ་ཚོ་ནེ་བར་ཧུཌ་དེ་ཚོ་འདི་གི་པར་ཅིག་ལེན་ཡ་ཊ་རའི་བྱེད་ཀྱི་ཡིན། ཨ་ནི་ག་རེ་ཞུ་དགོས་བསམ་སོང་། ཨོ་དེ་ནི་ཁ་སང་ངས་དྲི་བ་ཞིག་བཏང་ཡིན། དྲི་བ་ནང་ལོགས་ལ་མང་པོ་ཅིག་གིས་དྲི་བ་ཐེབས་ཤག་དྲང་པོ་བཤད་པ་ཡིན་ན། ད་ཡིན་ན་ཡང་། ཁ་སང་གི་དྲི་བ་གི་རྔན་པ་རག་ཡ་དེ་མི་གཅིག་ལ་མ་གཞི་རག་གི་ཡོད་མ་རེད། ད་མི་གཅིག་དེ་དང་པོ་སུ་གིས་ལབ་ཡོད་ན་ད་དེ་ལ་ངས་སྤྲད་ཀྱི་ཡིན་ཟེར་ལབ་རེད་བ། དེ་ལ་ངས་100%ཐམ་པ་སྤྲད་ཡ་ཡིན། ཡིན་ན་ཡང་ད་ལྟ་སྤྲད་ཡ་མེད། ཀོ་ལོ་ར་ཌོ་ནས་ང་ཕར་ནིའུ་ཡོག་སི་ཊི་ལ་སླེབས་རེད་བ། ཨ་ནི་གཞི་ནས་ང་ཁོ་རང་མཉམ་དུ་ལ་འབྲེལ་བ་བྱས། འབྲེལ་བ་དེ་ག་འདྲ་བྱེད་ཀྱི་ཡིན་ཟེར་ན་ཨིན་སི་ཊ་གྷ་རམ་སྒང་ལ་TibetNYND་ཡོད་རེད། དེ་སྒང་ལ་ཕེབས་རོགས་བྱེད། དེ་སྒང་ལ་ཕེབས་ནས་ཨ་ནི་ཁོ་རང་གིས་ང་ལ་པུ་རུབ་ཆུང་ཆུང་ཞིག་བསྟན་དགོས་རེད། ང་ལ་སབ་སི་ཀ་རའིབ་བྱས་ཡོད་པའི་པུ་རུབ་ཅིག་བསྟན། དེ་མཉམ་དུ་ལ་ཁོ་རང་གི་ཁ་བྱང་དེ་བསྐུར་ན་ཨ་ནི་ངས་ཝེ་སི་ཊརན་ཡུ་ནི་ཡན་གྱི་ཐོག་ནས་ལམ་སང་སྒོར་མོ་50་དེ་བཏང་གླ་དེ་ང་རང་གིས་སྤྲད་ཀྱི་རེད་བ། ཌོ་ལར་50་ཏག་ཏག་ཅིག་རག་པ་བྱེད་ཀྱི་ཡིན། འོ་འདི་ཞུ་ཡ་ཡིན། ཡིན་ན་ཡང་ད་ཁ་སང་ཁ་ཤས་ཅིག་གིས་བརྙན་ཐུང་ནང་ལོགས་ལ་ལྟད་མོ་ལྟ་མཁན་ད་ངས་ཀྱི་ལྟད་མོ་ལྟ་མཁན་ཚོ་རེད་བ། སབ་སི་ཀ་རའིབ་བྱེད་མཁན་རྣམ་པ་ཚོ་གིས་རེད་བ། མང་པོ་ཞེ་པོ་དེ་འདྲ་བྲིས་གནང་ཤག་ཀོ་མེན་ཊི། དངོས་གནས་དྲང་གནས་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ང་རང་གི་བརྩེ་བ་མཐོང་སོང་། ཁྱེད་རྣམ་པ་གིས་ང་ལ་དངོས་གནས་དྲང་གནས་ཀྱི་དགའ་བའི་རྣམ་འགྱུར་ཞིག་མཐོང་སོང་། གང་ཡིན་ཟེར་ན་དང་པོ་དེ་ལ་དུས་ཚོད་ཞིག་བཏོན་ནས་ལྟད་མོ་ལྟ་གི་ཡོད་རེད། གཉིས་པ་དེ་སྒང་ལ་ཨ་ནི་ང་གི་བདེ་བོ་དང་བདེ་འཇགས་ཆེད་དུ་ལ་སེམས་ཁྲལ་ཞིག་གནང་གི་ཡོད་རེད། ཨ་ནི་ང་ལ་བསླབ་བྱ་ཅིག་རྒྱབ་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་དུས་ཚོད་དེ། ཨ་མེ་རི་ཀ་མི་ཁ་ཤས་ཀྱིས་ལབ་ཀྱི་རེད། ལོ་40་བརྒལ་ཚར་ན་བསླབ་བྱ་མ་རྒྱབ་ཟེར་ལབ་ཡ་ཡོད། དེ་རྫུན་མ་རེད་ད། དེ་དངོས་གནས་དྲང་གནས་ཀྱི་རྫུན་མ་རེད། ང་ཚོའི་བོད་པ་གི་གཤིས་ཀ་དེ་བོད་པ་ལ་རང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཀ་ནས་ང་ཚོ་སངས་རྒྱས་དགོས་བསམ་མཁན་གྱི་མི་ཡིན་དུས་ཀ་ནས། སངས་རྒྱས་ལ་བསླབ་བྱ་དེ་ང་ཚོ་གི་བླ་མ་དང་དགེ་བའི་བཤེས་གཉེན་ས་ནས་དུས་དང་རྣམ་པ་ཀུན་ཏུ་ལེན་དགོས་ཀྱི་ཡོད་རེད་བ། དེ་ང་ཚོས་ལེན་གྱི་ཡོད་རེད། དབང་ཞུ་གི་ཡོད་རེད། གསུང་ཆོས་ཞུ་གི་ཡོད་རེད། ཚང་མ་བྱེད་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་ཨ་ནི་ང་རང་ཚོ་གི་བོད་པའི་གི་གཤིས་ཀ་བཟང་པོ་ཅིག་སྤྱོད་པ་བཟང་པོ་ཅིག་ཡོད་རེད་བ། མི་ལ་ཕན་པའི་བསམ་པ་ཅིག་ཡོད་རེད་བ། དེ་ཡང་མུ་མཐུད་ནས་གནས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ལ་བྱང་ཆུབ་སེམས་ཟེར་གྱི་རེད། དེ་ལ་སྙིང་རྗེ་ཟེར་དུས་ཁྱེད་རྣམ་པ་ཚོ་གིས་ང་ལ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དང་སྙིང་རྗེ་དེ་འདྲའི་ཅིག་གི་ཀུན་སློང་ཐོག་ནས་ང་ལ་ཅིག་མོ་ཊ་མ་བརྡབ་ཡ་དང་ཏག་ཏག་འབྱོར་ཡ་དང་ཨ་ནི་ལྟད་མོ་ལྟ་དུས་ག་ནས་ཅིག་ལྟད་མོ་བཟོ་དུས་ག་ནས་འོ་ཀེམ་ར་ལ་མ་ལྟ་ཟེར་ཡ་དེ་ཚོ་དེ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་དེ་འདྲའི་ཀོ་མེན་ཊི་བྲིས་རོགས་བྱེད། ང་དཔེ་དགའ་གི་འདུག་ངེད་ཀྱི་ཐོག་ནས་ཡང་རྣམ་པ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ཕན་ཡག་གི་དངོས་གནས་དྲང་གནས་ཀྱི་ཅིག་ཊེ་ར་ཝེལ་བྱེད་ཡག་འདོད་པ་ཡོད་ན་དེ་འདྲས། ཨ་ནི་དེ་ག་ནང་བཞིན་གྱི་ཨིན་ཕོར་མེ་ཤན་ཨེན་ཊར་ཊེན་མེན་ཊི་སྔོན་མ་ནས་ངས་རྣམ་པ་ཚོ་ལ་དམ་བཅའ་བྱས་པ་ནང་བཞིན་ངས་བྱེད་བསྡད་ཀྱི་ཡོད། དེ་རྣམ་པ་ཚོ་གིས་ཚང་མ་མཁྱེན་གྱི་ཡོད་རེད་བ། ཨོ་དེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ད་དུང་ལྟད་མོ་ཡོད་འདི་རྐུབ་ལ་རེད་བ། ད་རིང་ང་འཆམ་འཆམ་ཏོག་ཙམ་ཡར་མར་འགྲོ་ཡ་ཡིན། དེ་ཚོ་ཚང་མ་སྟོན་གྱི་ཡིན། ལགས་སོ། ཐུགས་རྗེ་གནང་། འོ་ད་དེ་ཤིང་ནགས་བར་ནས་ཏོག་ཙམ་ཅིག་འགྲོ་ཡ་ཡིན་ད། ཤིང་ནགས་བར་ནས་ཏོག་ཙམ་ཅིག་འགྲོ་ཡ་ཡིན། ཨོ་ཤིང་ནགས་བར་ནས་འགྲོ་དུས་ཁང་པ་སྙིང་རྗེ་མོ་ཞིག་མཐོང་སོང་། ཁང་པ། ཨོ་ད་དེ་ཁང་པ་སྙིང་རྗེ་མོ་ཞིག་མཐོང་སོང་། མཁར་དུ་ལྟ་ག་འགྲོ་བ། ཁང་པ་དེ་ཚང་མ་སྒོ་བརྒྱབ་ཤག་འདུག་སུ་གང་ཅི་མི་འདུག No service. ཨོ་ལྡེ་མིག་བཞག་ཤག་དེ་ཁང་པ་གི་ལྡེ་མིག་དེ་དེ་ལ་བཞག་ཤག་འདུག No service རེད་ཤག་ག་འདྲ་འདྲ་ཅིག་ན། ཆོབ་ཚ་ལ། དཔེ་འཇོག་འདུག་ ནོ་སར་བིས་བྲིས་འདུག་ར། ཨ་ནི་ལྡེ་མིག་བཞག་བཞག་འདུག་ཨ་ནི་མ་གི་ནས་སྒོ་བརྒྱབ་བཞག་འདུག་ཡོང་ས་མེད་པ་བཟོས་བཞག་འདུག་ཡིན་ན་ང་འགྲོ་གི་ཡོད་ད། ཧམ་པ་བྱས་ནས་རྣམ་པ་ཚོ་ལ་ལྟད་མོ་བསྟན་ཡ་ཆེད་དུ། དེ་འདི་མར་འགྲོ་ར། སིན་དཔེ་སྙིང་རྗེ་མོ་འདུག་དེ་ཁང་པ་དེ་འདྲ་སྙིང་རྗེ་མོ་འདུག་ཤིང་ནགས་བར་ལ། དེ་ནི་ཡང་ལམ་ཁ་འདུག་ཨ། ཡིན་ན་ལམ་ཁ་འདུག་ར། ཨ་ནི་སྒོ་བརྒྱབ་བཞག་འདུག་ང་འགྲོ་བཞག་ཡིན་པ། ཧམ་པ་བྱས་ནས། ཧམ་པ་བྱས་ནས་འགྲོ་ཡིན། ད་རྣམ་པ་ཚོ་ལྟད་མོ་ལྟ་དགོས་ར། ཡུ་ཊུབ་ལ་དེ་གི་ཆེད་དུ་འགྲོ་ཡིན། ད་ཡང་དེ་ལྕགས་བཞག་འདུག་མ་འགྲོ་ལ་བཞག་དེ་འགྲོ་ཡིན། ཝའོ། ཆུ་ག་འདྲ་ཡག་པོ་དེ། སྐྱིད་པོ་འདུག་ད། སྐྱིད་པོ་འདུག་ད་རྣམ་པ་ཚོ། དཔེ་སྐྱིད་པོ་འདུག་ཨ་ཁུ་པད་མ་རེ་ཆོ་མེད་ན། ད་ཁ་ཚིག་ནས་མོ་ཊ་བཏང་འགྲོ་དེ་རེད་བ། ང་སྡུག་ཤོས་དེ་འདི་ཡོད་རེད། ཐང་ཆད་དུས་ག་ནས་སྐད་འགག་འགྲོ་ཡ་ཅིག་ཁྱད་མཚར་ཞེ་པོ་ཅིག་འདུག་དེ་དེ་ཧ་གོ་མི་འདུག་རོ། སྐད་དེ་འགག་འགྲོ་གི་འདུག་ཁ་ཚིག་བི་ཌིའོ་འདི་རྣམ་པ་ཚོ་གཟིགས་ཡོད་འདུག་ག་བ་རེད། ཞོགས་ཀས་ངས་མོ་ཊེལ་6་ནས་མར་ཐོན་དུས་ག་ནས་སྐད་འགག་དེ་འདུག་རྗེས་ལ་ཀོ་ཧྥི་འདྲ་བོ་བཏུང་། ཆུ་ཁོལ་མ་འདྲ་བཏུང་དུས་སྐད་སངས་འགྲོ་གི་འདུག་དེ་རང་ཆགས་ཀྱི་འདུག་ཁྱད་མཚར་ཞེ་པོ་འདུག་ཨ་ནི་རྣམ་པ་ཚོ་དེ་སྐོར་ལ་ཅིག་མཁྱེན་གྱི་ཡོད་ན། ཨ་ནི་ཀོ་མེན་ནང་ལ་བྲིས་རོགས་བྱེད་ཞུ་ཡ་ཡིན། ད་གཞན་པ་གང་ཡང་དཀའ་ངལ་མི་འདུག་གང་ཡིན་ཟེར་ན་ང་དགོང་དག་རྟག་པར་ཉལ་རོ། སྔས་མ་འདྲ་བོ་སྨྱོན་པ་འདྲ་བོ་བྱས་ཡོད་མ་རེད། སྔས་མ་ང་ཚོ་སྐར་མ་བལྟས་ན་ང་གཉིས་སྨྱོན་པ་རང་བྱས་རེད་བ། ད་རིང་འདི་ལ་ང་མཚན་ཚང་མ་ཉལ་གིན་ཉལ་གིན་ཉལ་གིན་ཉིན་གུང་འཆམ་འཆམ་འཆམ་འགྲོ་རེད་བ། ཨ་ནི་ལྟད་མོ་ཡག་ག་མཐོང་གི་འདུག་ལམ་ཁ་ནས་འབུ་བསད་དགོས་མི་འདུག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངལ་གསོ་ཐེབས་ཀྱི་འདུག་འོ་ད་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ད་རིང་ང་དེ་རོ་ཀི་མའུན་ཊེན་སྒང་ལ་ཡར་འགྲོ་བསྡད་ཡོད། དེ་ཡིན་དུས་ག་ནས་ཨ་ནི་རི་སྒང་ལ་སླེབས་དུས་ག་ནས་ཨ་ནི་ལྟད་མོ་ཡག་ག་ཚང་མ་རི་སྒང་ལ་ཡོད་རེད། ཨ་ནི་ངས་སྟོན་ཆོག་པ་ཞུ། དངོས་གནས་ང་ཚོ་བོད་ལ་སླེབས་པ་ནང་བཞིན་ཡོད་རེད། ད་རྩེ་ལ་སླེབས་ན་ཨ་ནི་ག་རེ་ག་རེ་འདུག་ད་དེ་ང་ལབ་ཀྱི་མེད་རེད་བ། ཁྱེད་རྣམ་པ་ཚོ་ལྟད་མོ་དང་མཉམ་དུ་ལ་ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱས་བཞག་ན་ཡག་ས་རེད། དང་པོ་ནས་ལབ་བཞག་ན་ཨ་ནི་བྲོ་བ་ཟེར་མཁན་མི་འདུག་ཨ། འོ་འདི་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཁ་ཤས་ཅིག་གིས་ང་ལ་རོགས་པ་སུ་ཡོད་རོགས་པ་སུ་ཡོད་གསུང་གི་འདུག་བ། རོགས་པ་དེ་བརྙན་ཐུང་ལ་སི་ལ་བསྟན་ཡིན། ངའི་ལྟད་མོ་ལ་སི་དེ་ལ། བརྙན་ལ་བསྟན་ན་ཡང་བྲོ་བ་མི་འདུག་ཨོ་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ལ། ད་དེ་ང་ད་ལྟ་ལམ་ཁ་ནས་ལི་ལི་ལེག་ལབ་ཡ་དེ་ཐུག་སོང་བ། སྔས་མ་བརྙན་ཐུང་གཟིགས་ཚར་མཁན་གྱིས་འདི་མཐོང་ཡོད་རེད་བ། ཨ་ནི་མ་མཐོང་མཁན་ཚོ་ལ་སྟོན་གྱི་ཡོད། ཨ་ནི་ང་ལེག་རྩ་ལ་ཕར་འགྲོ་གི་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ལེག་འདི་ཕ་གི་འདི་རེད། ད་དེ་ལ་ལོ་རྒྱུས་སི་ཊོ་རི་མང་པོ་འདུག་རེད་བ། དེ་རྣམ་པ་ཚོ་གི་ཝེབ་སའིཊ་དེ་འཚོལ་རོགས་བྱེད་ཞུ་ཡ་ཡིན་ད། ལི་ལི་ལེག་འདི་ཝེབ་སའིཊ་ནས་བླུགས་པ་ཡིན་ན་སི་ཊོ་རི་ཚང་མ་རག་གི་རེད། འོ་འདི་ཞུ་ཡ་ཡིན། ངས་འགྲེལ་བཤད་རྒྱག་ན་ཡང་རྫུན་མ་འདྲ་བོ་ཆགས་སོང་ན་ཡག་པོ་མི་འདུག་འོ་འདི་ཞུ་གི་ཡོད་བ། ལགས་སོ། གཟིགས་རོགས་གནང་མུ་མཐུད་ནས། འོ་ལགས་སོ། ད་ངས་རྣམ་པ་ཚོ་ལ་ལི་ལི་ལེག་གི་སྐོར་ལ་ཏོག་ཙམ་ཅིག་བཤད་ཡ་ཐབས་ཤེས་བྱེད་དགོས་རེད་པ། ཨ་ནི་ལི་ལི་ལེག་འདི་མཚོ་འདི་རྦད་གོག་གོག་གོག་རྐྱང་འདུག་བྱས་ནས་གོག་གོག་གོག་རྐྱང་རེད་དེ་ཤག་ཨ་ནི་མ་ཚད་པའི་ལི་ལི་ལེག་ལ་ཨ་ནི་པིག་ནིག་བཏང་ས་སྐྱིད་པོ་བཏང་ས་བྱས། ཨ་ནི་ཅིག་སྤུ་གུ་ཆུང་ཆུང་འཁྱེར་ཡ་ཡོད་ན་སི་ཊོ་ལར་དེ་ཚོ་མཐའ་བསྐོར་ནས་འགྲོ་ས་ཡོད་རྒྱུ་ལམ་ཁ་དཔེ་ཡག་པོ། ཨ་ནི་ཧའི་ཀིང་བྱེད་ན་ལོ་ཆེན་པོ་ཡིན་ན་འདྲ་འགྲོ་ཐུབ་ས་གི་ཧའི་ཀིང་བྱེད་ཡ་དེ་ཚོ་རི་དེ་ཚོ་སྒང་ལ་ཕ་གི་དེ། འོ་དེ་འདྲ་རེད་ཤག་དེ་ཡིན་དུས་ག་ནས་ད་ཅིག་ནང་མི་སྤུ་གུ་ཆུང་ཆུང་དང་རྒན་གོག་འོ་དེ་ཚོ་གི་འཆམ་འཆམ་ཡོང་ས་དཔེ་ས་ཆ་སྐྱིད་པོ་ཆེ་བོ་ཅིག་རེད་ཤག་སྟབས་བདེ་བོ་ཅིག་འོ་འདི་ཞུ་ཡ་ཡིན། དེ་ལ་པར་ཀིང་སྣ་ཁ་གཉིས་འདུག་ཚུར་ཕྱོགས་གཅིག་འདུག་ལི་ལི་ལེག་རྩ་ལ་འདུག་ཨ་ནི་རྒྱབ་ལོགས་ལ་ཡང་པར་ཀིང་འདུག་དེ་ཡིན་དུས་ད་པར་ཀིང་མེད་ག་བྱས་ན་ཡང་སྐར་མ་5་སྒུག་ག་ཡིན་ན་གཞན་པ་མར་ཐོན་འགྲོ་རོ། ལམ་སང་རག་གི་འདུག་ཞུ་ཡ་ཡིན། དཔེ་ས་སྐྱིད་པོ་རེད་ཤག་འོ་འདི་ལམ་ཁ་ཟུར་འདི་ངའི་རྒྱབ་ལོགས་ཀྱི་ལམ་ཁ་ཟུར་འདི་སི་ཊོ་ལར་ཁྲིད་ནས་སྤུ་གུ་ཁྲིད་ས་དཔེ་སྟབས་བདེ་བོ། ཨོ་ཡ་ད་ཡིན་ན་ཞབས་འདྲེན་བཞག་སོང་། ཨ་དེ་སེ་ར་བབས་སོང་སེ་ར། Oh my god ད་སེ་ར་བབས་ཆར་པ་བབས་ཡང་སོང་། འགྲོ་མ་དགོས་རེད་ག་ལ་ཅིག་འགྲོ་ག་ཕྱིན་པ། སྤྱི་ཟླ་7པ་སྐོར་ལ་འགྲོ་ཡ་མི་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ། གང་ཡིན་ཟེར་ན་ཆར་པ་ཤུགས་མང་པོ་འདུག་བ། སྤྱིར་བཏང་རི་མཐོན་པོ་སྐོར་ལ་འགྲོ་དུས་ག་ནས་སྨུག་པ་འཁྲིགས་ཡ་དང་ཆར་པ་འབབ་ཡ་ལུགས་སྲོལ་ཡོད་རེད། སྤྱི་ཟླ་7པ་ནང་ལ་ཆར་པ་མང་ཤོས་དེ་རེད་ཤག་སྔས་མ་ང་སྤྱི་ཟླ་9པ་ནང་ལ་འགྲོ་ཡིན། དཔེ་ཡག་པོ་བྱུང་སོང་། ཨ་ནི་9པའི་ཟླ་གཞུག་ལ་འགྲོ་ཡིན། དཔེ་ཡག་པོ་བྱུང་སོང་། ཡིན་ན་ཡང་སྤྱི་ཟླ་7པ་ལ་འགྲོ་ཡ་ལ་བེ་ནི་ཕིཊ་ཡག་ཤོས་ག་རེ་ཡོད་ཟེར་ན། རི་སྒང་ལ་ཅིག་ད་ལྟ་ང་ཚོ་ནེ་ཅར་གྱི་སྐྱེས་བསྡད་ཡ་ཅིག་དེ་འདྲའི་རྩྭ་དང་མེ་ཏོག་དང་སྨན་རྩྭ་ཟེར་དགོས་རེད་བ། དེ་ཚོ་སྤྲད་ཚང་མ་ལྟད་མོ་ལྟ་ཡ་རག་གི་རེད། གལ་སྲིད་ཆར་པ་མ་བརྒྱབ་ན། འོ་དེའི་ཆེད་དུ་ང་སང་ཉིན་ཞོགས་ཀས་ཡང་བསྐྱར་འགྲོ་ཡ་ཡིན་ད། རྣམ་པ་ཚོ་ལ་ཚང་མ་སྟོན་ཐུབ་ཡ་བྱེད་ཡ་ཡིན། འོ་ནི་མུ་མཐུད་ནས་གཟིགས་རོགས་གྱིས། ད་ལྟ་ང་མར་ལམ་ཁ་ལ་ལོག་བསྡད་ཡོད། གང་ཡིན་ཟེར་ན་ཆར་པ་བརྒྱབ་སོང་ཨ། འོ་འདི་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་དགོངས་འགལ་མེད་པ་ཞུ། དེ་རིང་ངས་སྐད་ཆ་གལ་ཆེན་པོ་གཅིག་དྲན་པ་བརྗེད་འགྲོ་བྱས་ཤག་དེ་ག་རེ་རེད་ཟེར་ན། ཁ་སང་དྲི་བ་བཏང་རྒྱུ་དེ། ཨ་ནི་བྱ་དགའ་ཐོབ་མཁན་དེ་སུ་རེད་ཟེར་ངས་ལབ་དགོས་ཀྱི་ཡོད་རེད་བ། ཨ་ནི་དེ་ཐོབ་མཁན་དེ་ཁོ་རང་གི་མཚན་ལ་བསྟན་འཛིན་རྣམ་རྒྱལ་ལགས། སྤུ་གུ་ལོ་ཆུང་ཆུང་ཞིག་འདུག་པྲོ་ཕའིལ་པར་ལ། ཁོ་རང་ཐོབ་སོང་། གང་ཡིན་ཟེར་ན་ཁོ་རང་གི་ལན་རྒྱག་ཡ་དེ་སྐར་མ་2ནང་ལོགས་ལ་ཏག་ཏག་ཁོ་རང་རྒྱག་སོང་། ཨ་ནི་དེ་ཡང་ཁོ་རང་གི་ཤོར་ཡིན་ཟེར་ལབ་བཞག་འདུག་ཨ་ནི་ཐོབ་མཁན་ཁོ་རང་རེད། ཨ་ནི་འདི་རྔན་པ་དེ་ཁོ་རང་རང་ལ་རག་གི་རེད། ཨ་ནི་ག་འདྲས་རག་གི་ཡོད་མེད་ཚང་མ་འགྲེལ་བཤད་བརྒྱབ་ཚར་སོང་། ད་ཅི་ངས་ལ་ད་ག་རང་རེད། ཨ་ནི་ད་ནག་ཁུང་ཆགས་བསྡད་ཤག་ཨ་ནི་ད་རེས་ང་ཌྲོན་དེ་རྒྱབ་བཏང་ཐུབ་མ་སོང་། གང་ཡིན་ཟེར་ན་ཨ་རི་གི་ཁྲིམས་ལ་མཚན་ལ་བཏང་ཆོག་གི་ཡོད་མ་རེད་བ། ཞོགས་ཀས་སྔ་པོ་ཐོན་ཕྱིན་རེད་བ། འོ་འདི་རེད། ཨ་ནི་མང་པོ་ཞེ་པོ་ཅིག་གིས་ཀོ་མེན་ཊི་གནང་འདུག་བ། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་སང་ཉིན་ནས་ལྟད་མོ་སླེབས་ཀྱི་རེད་བ། ཨ་ནི་དྲི་བ་དེ་འདྲ་ཡོད། ཨ་ནི་རྔན་པ་ཡང་སྤྲད་ཀྱི་ཡིན་རེད་བ། ཨ་ནི་ད་དེ་དྲི་བ་དེ་ཁ་སང་གི་དྲི་བ་འདྲ་བོ་མ་ཡིན་པ། ཡང་མི་མང་པོ་ཅིག་ལ་རྔན་པ་རག་ཡ་གི་ཅིག་ག་རེ་ཟེར་དགོས་རེད། ཆ་རྐྱེན་ཡོད་པ་ཅིག་དྲི་བ་བཏང་གི་ཡིན་རེད་བ། དེ་ངས་ཀྱིས་ད་ལྟ་བསམ་བློ་བཏང་བཞིན་པ་ཡིན། འོ་འདི་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། Good night.